ལེ་ཚན་སྔོན་མའི་ནང་བོད་ལྗོངས་སྒྱུ་རྩལ་ཞིབ་འཇུག་ཁང་གི་ཞིབ་འཇུག་པ་ཆེན་མོ་དགྲ་ལྷ་ཟླ་བ་བཟང་པོ་ལགས་ཀྱིས་ང་ཚོ་ལ་བོད་ཀྱི་རོལ་མོ་ལ་སྐྱེ་བོའི་ངག་ལས་བྱུང་བའི་ལྷན་ཅིག་སྐྱེས་པའི་རོལ་མོ་དང་། རྔ་དང་སྦུག་དུང་དང་རྒྱ་གླིང་། སྒྲ་སྙན་དང་པི་ཝང་སོགས་ལྕེ་གཞན་ལས་བྱུང་བའི་རོལ་མོ་བཅས་རིགས་གཉིས་སུ་ཕྱེ་བ་དང་། དེ་དག་ཀྱང་འབུད་རྡུང་དཀྲོལ་གསུམ་གྱི་ཁོངས་སུ་བསྡུས་པའི་སྐོར་འཆད་ཁྲིད་གནང་ཡོད། འོ་ན་རྔ་དང་སྦུག་གཉིས་ཀྱི་སྐོར་བཤད་པ་ཅི་འདྲ་ཡོད་ཀྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ་བོད་ལྗོངས་སྒྱུ་རྩལ་ཞིབ་འཇུག་ཁང་གི་ཞིབ་འཇུག་པ་ཆེན་མོ་དགྲ་ལྷ་ཟླ་བ་བཟང་པོ་ལགས་ཀྱིས་བོད་ཀྱི་སྲོལ་རྒྱུན་རོལ་མོ་ལས་རྔ་དང་སྦུག་གཉིས་ཀྱི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་ཁྱེད་ཀྱིས་གཟིགས་པར་དགའ་བསུ་ཞུ། འདིར་བཞུགས་པའི་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་པོའི་སློབ་མ་རྣམས་དང་། ཨ་ནེ་བརྙན་འཕྲིན་མདུན་གྱི་གཟིགས་མོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་གི་འཆད་ཁྲིད་ལེ་ཚན་འདི་ནང་ང་ཚོ་ཁ་སང་འདི་མར་རྒྱུན་མཐུད་བྱས་བྱས། ནང་དོན་བཤད་ཡས་གཙོ་བོ་དེ་ག་རེ་ཟེར་སོང་ན་འདི་ཡིན། རྔ་དང་སྦུག་གཉིས་སྐོར། རྔ་དང་སྦུག་གཉིས། རྔ་དང་སྦུག་གཉིས་དེ་ག་རེ་ཟེར་སོང་ན། ནམ་རྒྱུན་ང་ཚོ་ད་ཆོས་ལུགས་རོལ་མོ་ཡིན་ནའི་འདྲ། དམངས་ཁྲོད་རོལ་མོ་ཡིན་ནའི་འདྲ། གང་དང་གང་ལ་ཡིན་ནའི་ག་ཟེར་ན་ཁོ་ཐབས་ཤེས་ཡ་བྲལ་དུ་མེད་པའི་བཟའ་ཚོ་ལྟ་བུར་འཇུག་དགོས་པ་རེད། དེ་རེད། ལྷག་པར་དུ་ང་ཚོ་དཔེར་ན་ཆ་བཞག་ན་བོད་ཀྱི་ཨ་ཅེ་ལྷ་མོའི་ཟློས་གར་ལ་ཆ་བཞག་ན་རྔ་དང་སྦུག་གཉིས་དེ་རམ་འདེགས་ཀྱི་རོལ་ཆ་གཙོ་བོ་ཅིག་རེད། འོ། དེ་འདྲ་རེད། ད་འདི་ཨ་ཅེ་ལྷ་མོའི་ཟློས་གར་ལ་ཆ་བཞག་སོང་ན། སྤྱིར་བཏང་གི་རྔ་དང་སྦུག་གཉིས་དེ་མི་གཅིག་གིས་དཀྲོལ་དགོས་པ་རེད། མི་གཉིས་ཀྱིས་དཀྲོལ་དགོས་པ་རེད་ཟེར་སོང་ན། དེང་སང་མང་ཆེ་ང་ཚོ་མཐོང་ཡས་དེ་ག་ཚོད་མི་གཅིག་གིས་དཀྲོལ་དགོས་པ་རེད། རྔ་སྦུག་གཉིས་རེད་དོ། ད་ས་ཆ་ཁ་ཤས་ལ་ག་རེ་ཟེར་ན། རྔ་དཀྲོལ་མཁན་གྱི་མི། རྔ་རྡུང་མཁན་གྱི་མི་གཅིག་དང་། ཨ་ནི་སྦུག་དཀྲོལ་མཁན་གྱི་མི་གཅིག་བར་བ་མི་ཁ་ཁ་རེད། ཡིན་ནའི་ག་རེ་ཟེར་ན་ང་ཚོ་སྤྱིར་བཏང་གི་མང་ཆེ་གི་དེ་རྔ་སྦུག་གཉིས་དེ་མི་གཅིག་གིས་རྡུང་གི་འདུག་ཨ། དེ་རེད། ད་དེ་ལ་བཤད་སྲོལ་དེ་འདྲ་ཞིག་འདུག་ཨ། སྤྱི་ལོ་1444ལོ་ལ་ཇོ་བོ་རིའི་ད་ལྟ་ལྕགས་ཟམ་འབྱོར་བ་དེ་བསྐྲུན་པའི་སྐབས་མཚམས་ལ་ཐང་སྟོང་རྒྱལ་པོས་ཨ་ནི་ལས་མི་ནང་ལོགས་ནས་བུ་མོ་དཔེར་ན་དེ་བྱད་བཞིན་ལེགས་པོ། ཨ་ནི་བློ་རིག་བཀྲ་བ། ཨ་ནི་གཅིག་གི་སྐད་དང་དེ་ཚོ་ཡིན་ན་བཟང་བ། ཨོ། དེ་འདྲའི་བདུན་ཅིག་བདམས་བྱས་བྱས་ཨ་ནི་ལྷ་མོའི་ཨ་ནི་ད་ལྟ་འཁྲབ་ཡས་ཀྱི་ཟློས་གར་དེ་སྲོལ་བཏོད་པ་ཡིན་ཟེར་བ་རེད། རེད་དོ། ཨོ། སྐབས་དེ་དུས་ཙམ་ནས་ག་རེ་ཟེར་ན་ཐང་སྟོང་རྒྱལ་པོས་ཨ་ནི་ད་འདི་གནང་བྱས། རྔ་སྦུག་གཉིས་དཀྲོལ་གནང་བྱས། ཨ་ནི་དཔེར་ན་ལྷ་མོའི་ཟློས་གར་དེ་གས་ལ་ག་རེ་ཟེར་ན་རམ་འདེགས་ཀྱི་དེ་གནང་བ་ཡིན་ཟེར་བ་རེད། ཨོ། ད་སྲོལ་རྒྱུན་བྱས་ནས་འདིར་བཤད་ཡོད་རེད། དེ་སོང་ད་ག་རེ་ཟེར་ན་ད་ང་ཚོ་རྔ་སྦུག་གཉིས་དེ་ཆ་བཞག་ལྷ་མོའི་ཟློས་གར་ཆ་བཞག་ཁག་ཆེན་པོ་ཞེ་དྲག་ཆགས་ཡོད་རེད་ཁོ། བླ་སྲོག་ལྟ་བུ་ཆགས་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་རྔ་དང་སྦུག་གཉིས་མེད་པར་ལྷ་མོ་འཁྲབ་ཟེར་ན་ལྷ་མོ་འཁྲབ་ཡོང་ངེས་ཡོད་མ་རེད། འཁྲབ་པའི་ཤེས་ཀྱི་མ་རེད། ད་ལྷ་མོ་མར་འཁྲབ་པའི་སྐབས་མཚམས་ལ་ག་རེ་རེད་ཟེར་སོང་ན་ད་ལྟ་འདི་འདྲ་འདུག་ག་ཕོ་འཁྲབ་ཡིན་དང་མོ་འཁྲབ་ཡིན་དང་རྔ་རྡུང་ས་ཧ་གོ་གི་རེད། རྔ་དེ་ཕོ་འཁྲབ་རྡུང་ན་ཕ་གི་འཁྲབ་སྐྱེལ་དེ་ཕོ་འཁྲབ་ཅིག་དགོས་རེད། རྔ་དེ་མོ་འཁྲབ་ཅིག་རྡུང་ན་འཁྲབ་སྐྱེལ་དེ་མོ་འཁྲབ་ཅིག་དགོས་རེད། ད་ང་ཚོ་འཁྲབ་སྐྱེལ་དེ་ནམ་རྒྱུན་ང་ཚོ་དེ་ལྷ་མོའི་ཟློས་གར་འཁྲབ་སྐྱེལ་དེ་ལས་བུ་དེ་དང་བུ་མོ་དེ་ཁ་ཁ་རེད། བུ་དེ་ག་འདྲ་ཅིག་དགོས་རེད་ཟེར་སོང་ན་ཕོ་འཁྲབ་མདའ་མོ་འཕེན་འཕེན། ང་ཚོ་བོད་པའི་སྔས་མ་ཨ་ནི་གཞོན་པར་དེ་ཚོ་ག་འདྲ་དགོས་རེད་ཟེར་སོང་ན་མདའ་འཕེན་ཡས་དེ་ཚོ་ག་རྩལ་དེ་ཚོ་ཞེ་པོ་སྦྱང་དགོས་པ་རེད། འོ་རྩལ་ཅིག་རེད། དཔེར་ན་འདུན་མའི་དུས་སུ་རི་དྭགས་རྒྱལ་པོ་ལ་སོགས་པ་ག་རེ་ཡིན་མིན་ནས་ཡང་གཞུག་ལ་དམག་གི་འཇིགས་པ་བྱུང་བ་ཡིན་ནའི་མདའ་རྒྱབ་ཡས་དེ་ཁག་ཆེན་པོ་ཆགས་བསྡད་ཡོད་རེད་བ། སོང་ད་ཕོ་འཁྲབ་མདའ་མོ་འཕེན་འཕེན་བྱས་ད་ཕོའི་ཁྱད་ཆོས་དེ་ག་མདའ་མོ་འཕེན་འཕེན་གྱི་ཨ་ནི་སྟངས་སྟབས་དེ་འདྲ་དགོས་རེད་ཟེར་བ་རེད། མོ་འཁྲབ་དེ་བལ་ཐག་གས་གས་ད་ང་ཚོ་བོད་ཀྱི་བུད་མེད་དེ་ཚོ་ག་རེ་ཟེར་ན། ནང་གི་ཨ་ནི་ཐག་ལས་བྱས་ཡིན་ན་འདྲ། དེ་འདྲའི་གི་ད་ལས་ཀ་དེ་ཡག་ག་བུད་མེད་བྱེད་དགོས་རེད་བ། དེ་སོང་ཙང་ག་རེ་ཟེར་ན་བལ་ཐག་འཁེལ་དགོས་རེད་བ། བལ་ཐག་འཁེལ་དུས་ཙམ་ན་བལ་ཐག་འཁེལ་བའི་རྣམ་པར་ཅིག་པད་སྐོར་བྱེད་ཀྱི་འདུག་བ། དེ་ག་རྣམ་པ་དེ་མོ་འཁྲབ་དེ་བལ་ཐག་འཁེལ་འཁེལ་ཟེར། བལ་ཐག་འཁེལ་འཁེལ་དེ་འདྲ་ཡིན་ཟེར་བ་རེད། དེ་སོང་ཙང་དེ་ཐོན་སྐྱེད་ངལ་རྩོལ་ནས་དངོས་སུ་བླངས་པའི་དེ་རེད་འདུག་བ། ཁོ་རང་སྟངས་སྟབས་ཅིག་རེད་འདུག་བ། ད་ཚོ་ཁུངས་དང་ལྡན་པའི་བ་རེད། རེད་འདུག་བ། ད་ཡིན་ན་རྔ་དེ་ཕོ་འཁྲབ་རྡུང་སོང་ན་ཨ་ནི། ཕ་གི་འཁྲབ་ཡས་དེ་ཕོ་འཁྲབ་ཅིག་འཁྲབ་དགོས་པ་རེད། རྔ་དེ་མོ་འཁྲབ་རྡུང་ན་འཁྲབ་ཡས་དེ་མོ་འཁྲབ་རྡུང་། དེ་སོང་ཙང་རྔ་དེ་ཁག་ཆེན་པོ་ཞེ་པོ་རེད། རྔ་ལ་བལྟས་ནས་འཆམ་ཟེར་གྱི་འདུག་ག་རེ་བྱས་སོང་རྔ་དེ་ལ་བལྟས་བྱས་བྱས་ཕ་གི་འཁྲབ་དགོས་རེད་མ་གཏོགས་པས་རྔ་དེ་ཕོ་འཁྲབ་ཅིག་རྡུང་གི་ཡོད་ན་འཁྲབ་ཡས་དེ་མོ་འཁྲབ་འཁྲབ་ན་ཡོང་གི་ཡོད་མ་རེད། ཨ་ནི་རྔ་རྡུང་མཁན་དེ་ཕོ་འཁྲབ་རྡུང་གི་ཡིན་ན་ཕོ་འཁྲབ་དེ་རྡུང་མཁས་པོ་དགོས་རེད། ད་སྤྱིར་རྔ་ལ་ཆ་བཞག་སོང་ན་ལོ་རྒྱུས་གཏིང་རིང་པོ་ཞེ་དྲག་རེད། ལོ་རྒྱུས་གཏིང་རིང་པོ་ཞེ་དྲག་རེད། དཔེར་ན་ད་ཡིག་ཆ་ལ་དངོས་སུ་འཁོད་པ་ལ་ཆ་བཞག་སོང་ན་ད་སྟོན་པ་གཤེན་རབ་མི་བོ་ཆེ་ཞལ་བཞུགས་པའི་སྐབས་ལ་མཛད་སྒོ་དེ་ཚོའི་ནང་ལོགས་ལ་རྔ་བརྡུངས་པའི་ལོ་རྒྱུས་ཡོད་རེད། ཨོ། ལ་ལ་ཞིག་གིས་རྔ་བརྡུང་། ལ་ལ་ནི་དུང་ཕུལ། ལ་ལ་ནི་གཤང་དཀྲོལ་ལ་གསན་ཟེར་དེ་འདྲ་བརྡུང་གི་འདུག་དེ་ཡང་སེ་ཡང་སེ་ཐོན་གྱི་རེད། དཔེར་ན་མདོ་གཟི་མིག་ནང་ལ་ཡོད་རེད། ཨ་ནི་གཞན་གྱི་ད་ལྟ་བོད་མོའི་དཔེ་ཆ་དེ་འདྲ་འདུག་ག་མི་ལུས་མཚན་ཐོ་ཟེར་འདུག་ཚོ། ཨོ་དེ་ཚོའི་ནང་ལོགས་ལ་ག་རེ་སོ་སོ་དེ་ཡང་སེ་ཡང་སེ་ཐོན་འདུག་ག་ དེ་སོང་ད་ད་ག་ལ་བལྟས་པ་ཡིན་ནའི་ཨ་ནི་ལོ་རྒྱུས་དེ་ག་རེ་ཟེར་ན་ལོ་སྟོང་ཕྲག་ཁ་ཤས་ཀྱི་ལོ་རྒྱུས་ཡོད་རེད་བ། དེ་རེད། དེ་ནས་ཡར་དེད་པ་ཡིན་ན་ཨ་ནི་ག་རེ་ཟེར་ན་རྔ་དེ་གདོད་མའི་སྤྱི་ཚོགས་ནང་ལ་དེད་ནས་འགྲིག་རེད། གདོད་མའི་སྤྱི་ཚོགས་ནང་ལ་མི་ཨ་ནི་ག་རེ་བྱས་པ་རེད་ཟེར་ན་ཨ་ནི་ཤིང་སོགས་པ་བརྡུངས་པ་དང་ཡང་ན་རྡོ་སོགས་པ་བརྡུངས་པའི་སྐབས་ལ་སྐད་དེ་ཚོ་སྙན་མི་སྙན་བལྟས་བྱས་ཨ་ནི་སྐད་སྙན་པ་དེ་ཚོ་བེད་སྤྱོད་བཏང་བྱས་བརྡ་གཏོང་ཡ་ཡིན་ནའི་འདྲ། ཡང་ན་ང་ཚོ་བོད་ཀྱི་སྟངས་སྟབས་དེ་འདྲ་ལ་ག་རེ་ཟེར་ན་ཁོ་རམ་འདེགས་བྱས་ནས་དེ་འདྲས་བྱས་བྱས་རྔ་ཡོང་གི་རེད། འདི་རེད། ད་འདི་ནས་ཁ་སང་ང་ཚོ་མར་ཕྱིས་འབྱུང་ཆ་བཞག་སོང་ན་དེ་འདྲས་རེད། དཔེར་ན། ལོ་རྒྱུས་རིམ་བྱུང་ནང་ལ་རྔ་འདྲ་མི་འདྲ་མང་པོ་བྱུང་བ་རེད། ལྷག་པར་དུ་ཁ་སང་ན། ནང་པ་སངས་རྒྱས་ཆོས་ལུགས་བོད་ལ་ད་དར་ནས་བྱས་བྱས་ཨ་ནི་རྔའི་ཨ་ནི་གཞུང་ལུགས་དེ་ཕུན་སུམ་ཚོགས་པོ་ཞེ་དྲག་བྱུང་བ་རེད། དཔེར་ན་རྔ་ལ་ཆ་བཞག་སོང་ན་ཆོས་ལུགས་ནང་ལོགས་ལ་ཨ་ནི་ཞི་རྒྱས་དབང་དྲག་གི་ཡོད་རེད། རྔ་ཁོ་རང་ལས། རེད་པ། དཔེར་ན་ཞི་བའི་རྔ་དེར་ཆ་བཞག་སོང་ན་ཞི་བའི་རྔ་དེ་ཁ་དོག་ལས་ཁྱད་པར་ཡོད་རེད། དབྱིབས་ལས་ཁྱད་པར་ཡོད་རེད། ཨོ། ཨ་ནི་རྡུང་སྟངས་ལས་ཁྱད་པར་ཡོད་རེད། ཞི་བའི་རྔ་བྱས་པ་ཡིན་ན་ཁ་དོག་ཅན་ཁ་དོག་དཀར་པོ་དགོས་རེད། ཨོ། ཁ་དོག་དཀར་པོ། ཨོ། དབྱིབས་དེ་ག་འདྲ་གི་དབྱིབས་དེ་སྒོར་སྒོར་ཅིག་དགོས་རེད། དབྱིབས་དེ་སྒོར་སྒོར། ཨ་ནི། དེ་འདི་ཡོད་རེད་པ། རྒྱས་པའི་རྔ་ཅིག་ཡོད་རེད་པ། ཁ་དོག་དེ་སེར་པོ། ཨོ། དབྱིབས་དེ་ག་འདྲ་ཞིག་དགོས་ཟེར་ཁ་གྲུ་བཞི། རྔ་གྲུ་བཞི་ཟེར་མཐོང་ཡ་མེད་པ། ཡིན་ནའི་རྔ་གྲུ་བཞི་ཡོད་པ་འདྲ། ཨོ། ད་དེ་ག་འདྲ་ཡིན་ན་རྟེན་འབྲེལ་ཁྱད་པར་དེ་མ་འགྲོ། ད་དེང་སང་ང་ཚོ་མཐོང་ཡ་ཡོད་མ་རེད་པ། ད་དེ་ནས་ག་རེ་ཟེར་ན། དབང་གི་རྔ་བ་ཡིན་པ་ཡིན་ན་ག་འདྲ་ཞིག་དགོས་རེད་ཟེར་ན། ཁ་དོག་དེ། ཨ་ནི་དམར་པོ་ཅིག་དགོས་རེད། ཁ་དོག་དེ་དམར་པོ་ཡིན་པ་གང་ཞིག་ལ་ག་རེ་ཟེར་ན། དབྱིབས་ཅིག་ཡོད་རེད་པ། དེ། ཟླ་གམ་གཟུགས་ཅིག་ཟླ་གམ་ཟེར་འདུག་སྒོར་སྒོར་ཕྱེད་ཀ་རེད་པ། ཟླ་གམ་གཟུགས་ཅིག་དགོས་རེད། ད་དེ་ག་རེ་ཟེར་སོང་ན། དྲག་པོའི་རྔ་དེ་ག་འདྲ་དགོས་ཟེར་ན་མཐིང་ནག་ཅིག་མཐིང་ནག་རེད་པ། ཨོ། མཐིང་ནག་དཔེར་ན་མདོག་དེ་མཐིང་ནག་ཡིན་པ་གང་ཞིག་ལ་དབྱིབས་དེ་ག་འདྲ་ཅིག་དགོས་རེད་ཟེར་ན། གྲུ་གསུམ་ཅིག་ཟུར་གསུམ་ཟེར་གྱི་རེད་པ་ནམ་རྒྱུན། ཨོ་གྲུ་གསུམ་ཅིག་དགོས་རེད་ཟེར་གྱི་རེད། དེ་འདྲ་རེད། ད་འདི་ལྟར་འདུག་ཟེར་ན་ང་ཚོ་ལོ་རྒྱུས་སྒང་འདི་འདྲ་བཤད་ཀྱི་ཡོད་རེད། ད་ནམ་རྒྱུན་ཚོ་ནི་ང་ཚོ་རྔ་བེད་སྤྱོད་བྱས་ཏེ་རྔ་དེ་མང་ཆེ་སྒོར་མོ་རེད། ནམ་རྒྱུན་འདི་འདྲ་བྱ་བྲལ་གཏམ་རྒྱུད་ནང་ཡོད་པ་སྒོར་མོ་རྔ་སྒྲའི་འགྲོས་ཤིག་བསྒྲིགས་ཟེར་ནི་རེད། ཨོ། སྒོར་མོ་རྔ་དེ་ག་རེ་ཟེར་ན་སྒོར་སྒོར་ཡིན་པ་ཞིག་མང་ཆེ་གིས་ད་ག་ངོས་འཛིན་བྱེད་ཀྱི་ཡོད་རེད། དེང་སང་མང་ཆེ་མཐོང་ཡ་རྔ་ག་རྔ་སྒོར་སྒོར་རེད་མ་གཏོགས་རྔ་འདི་འདྲའི་གྲུ་བཞི་ཟེར་ཡ། རྔ་ཟུར་གསུམ་ཟེར་ཡ། རྔ་ཟླ་གམ་གཟུགས་ཟེར་ཡ་དེ་ཉུང་ཉུང་རེད། ཨོ། སྤྱིར་བཏང་མཐོང་ཡ་ཡོད་མ་རེད། རེད་པ། ཨོ་དེ་སུ་རེད། དེ་ཚོའི་གནས་ལུགས་དེ་ཚོ་ཤེས་དགོས། ད་རྔ་རྡུང་སྟངས་ལ་ཆ་མཚོན་ན་ཞི་བའི་རྔ་རྡུང་སྟངས་དེ་ག་འདྲས་རྡུང་དགོས་ཀྱི་འདུག་དྲག་པོའི་རྔ་རྡུང་སྟངས་ག་འདྲས་རྡུང་དགོས་ཀྱི་འདུག་དབང་གི་རྔ་རྡུང་སྟངས་ག་འདྲས་རྡུང་དགོས་འདུག་རྒྱས་པའི་རྔ་རྡུང་སྟངས་ག་འདྲས་རྡུང་། ཞི་རྒྱས་དབང་དྲག་གི་ལས་བཞི་བསྟུན་ཏེ་རྔ་རྡུང་དགོས་རེད་མ་གཏོགས་རྔ་ལྡང་ལྡང་ལྡང་ཟེར་བརྡུངས་པས་གོ་ཆོད་ཀྱི་ཡོད་མ་རེད། རྔ་ཁོ་རང་རྡུང་སྟངས་དེ་ཞི་བའི་རྔ་ནི་ཞི་བའི་ཉམས་དང་ལྡན་དགོས་ཀྱི་རེད། དྲག་པོའི་རྔ་དྲག་པོའི་ཉམས་དང་ལྡན་དགོས་ཀྱི་རེད། ཁོ་ཉམས་དེ་གནས་ལུགས་དེ་ཡག་པོ་ཤེས་པ་བྱས་རྡུང་དགོས་ཀྱི་རེད། དེ་རེད། ད་རྔ་རྡུང་སྟངས་རྣམ་པར་ཆ་བཞག་ན་ང་ཚོ་ད་གཞུང་ལུགས་ནང་ལ་གསལ་པོ་གསུངས་འདུག་ཨ། རོལ་མོའི་བསྟན་བཅོས་ནང་ལོགས་ལ་གསལ་པོ་ཡོད་རེད། ནམ་རྒྱུན་དུ་ང་ཚོ་དགོན་པ་སོ་སོའི་ཨ་ནི། ད་ཆོ་ག་ཕྱག་ལེན་དེ་འདྲའི་གང་ཟག་ལས་དེ་ཚོ་གང་ར་སོང་གཞུང་ལུགས་དེ་ཚོ་ཡག་པོ་ཡོད་རེད། རེད་པ། རྔ་རྡུང་སྟངས་ཆ་བཞག་རྔ་རྡུང་དུས་ཙམ་ང་ཚོ་རྔ་རྡུང་པའི་ནམ་རྒྱུན་རྔ་རྡུང་དུས་ཙམ་ན་མང་ཆེ་མ་ཤེས་དེ་ཚོ་རྔ་དེ་ད་ག་གཞུས་བཞག་གི་རེད་པ། ལྟ་གི་མ་རེད་པ། རྔའི་རྡུང་ས་ག་ག་རྡུང་དགོས་ཀྱི་འདུག་ག་རྔའི་ད་ལྟ་རྔ་པ་དེ་གང་ལ་གཞུ་དུས་ཙམ་རྡུང་ས་ཁོ་རང་ལ་ཨ་ནི་འདི་ཡོད་རེད། ད་ཁོ་རིག་པའི་གཞུང་ལུགས་ཡོད་རེད། རེད་པ། ག་རེ་བ་རེད་ཟེར་ན་རྔ་འདི་སྤྱིར་བཏང་བརྡུངས་པའི་སྒང་ཙམ་ལ་རྔ་འདི་སུམ་ཆ་གཉིས་ཀྱི་ས་ལ་ཡར་སྤུད་པའི་སུམ་ཆ་གཅིག་གི་ས་ལ་བརྡུང་དགོས་ཀྱི་རེད། བརྡུང་དགོས་རེད་མ་གཏོགས་པའི་དཀྱིལ་ལ་བརྡུངས་ན་འགྲིག་གི་མ་རེད། མཐའ་ལ་བརྡུངས་ན་འགྲིག་གི་མ་རེད། ཨ་ནི་ག་རེ་ཟེར་སོང་ན། དེ་བྱས་ན་འགྲིག་གི་མ་རེད། ཁོ་ལ་གང་ཟེར་ག་ཅིག་རྔ་འདི་བརྡུངས་པའི་སྒང་ཙམ་ཅིག་ཅིག་གི་འདུག་ཁ་ཐུག་གི་མིའི་ཐོད་པ་དང་རྔའི་ཐོད་པ་གཉིས་གཏུག་བྱས་བྱས་བརྡུང་ཡས་དེ་ཚོ་ཡོང་གི་ཡོད་མ་རེད། དེ་ཚོ་ཁ་སང་རོལ་མོའི་བསྟན་བཅོས་ནང་ལ་ནི་དེ་སྐོར་གསལ་པོ་ཞེ་དྲག་ཡོད་རེད། གསལ་པོ་ཡོད་རེད། རྔ་རྡུང་སྟངས་ག་ནས་དེ་འདྲ་རེད། ད་དཔེར་ན་ཆ་བཞག་ན་ང་ཚོ་ཆོས་ལུགས་ཀྱི་འདི་ནང་ལ་བྱས་ཙང་ང་ཚོ་ད་ལྟ་བཤད་ད་ག་རེད། རྔའི་རྣམ་པར་ཆ་བཞག་འདི་འདྲའི་སྒྲིག་གཞི་དེ་ཚགས་དམ་པོ་འདུག་ག་རྡུང་སྟངས་ཀྱི་ཨ་ནི་རིག་པའི་གཞུང་ལུགས་དེ་རྒྱས་པོ་ཞེ་དྲག་ཡོད་རེད། དཔེར་ན་སློབ་དཔོན་ཙནྡྲ་གོ་མིའི་རོལ་མོའི་བསྟན་བཅོས་བློ་གསར་མགུལ་རྒྱན། ས་པཎ་གྱི་རོལ་མོའི་བསྟན་བཅོས། ཨ་ནི་འཇམ་དབྱངས་དབང་པོ་མཛད་པའི་ག་རེ་ཟེར་སོང་ན་རོལ་མོའི་བསྟན་བཅོས་ལྕེ་ཤེས་ཀུན་གྲོལ། ཨ་ནི་ཁོང་གི་སློབ་མ་ངག་དབང་ཀུན་དགའ་བསོད་ནམས་ཀྱིས་མཛད་པའི་རོལ་མོའི་བསྟན་བཅོས་ཀྱི་འགྲེལ་པ་དེ་ཚོ་ནང་ལ་དེ་ཚོ་རྔའི་རྡུང་སྟངས་དང་སྦུག་གུ་དཀྲོལ་སྟངས་དེ་ཚོ་གསལ་པོ་འཁོད་ཡོད་རེད། དེ་ཚོ་ང་ཚོ་གཟབ་གཟབ་བྱས་བལྟས་པ་ཡིན་པ་ཡིན་ན་དེ་ཡག་པོ་ཆགས། ཨ་ནི་ཚུར་ཤེས་ཀྱི་རེད། རེད་བ། དེ་རེད། ད་དེ་དེ་ཚོ་གཞུང་ལུགས་ག་ནས་ཤེས་དགོས་པ་རེད་བ། དུས་སུ་རེད། སྔོན་ལ་ལྷ་མོ་མ་འཁྲབ་གོང་ལ་ད་མང་ཚོགས་ཚོ་ཕ་གིའི་ལྟད་མོ་ལྟ་གའི་སླེབས་མ་སླེབས་མཚམས་ལ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་ལྟད་མོ་ལྟ་ག་ཤོག་ཨ་ཅེ་ལྷ་མོ་ལྟ་ག་ཤོག་ཟེར་གྱི་ཡོད་རེད་བ། དེ་ལ་རྔ་ཞིག་རྡུང་གི་རེད། རྔ་དེ་ལ་ག་རེ་ཟེར་སོང་ན་ཀོང་རྟ་ཟེར་གྱི་ཡོད་རེད། ཀོང་རྟ། ད་ཀོང་རྟ་དེ་ག་རེ་རྡུང་གི་ཡོད་རེད་ཟེར་སོང་ན་ང་ཚོ་སྤྱིར་བཏང་གི་ དེ་འདྲ་ལྷ་མོའི་དེ་འདྲ་ཡོད་རེད་བ། ཆ་འགྲོས་རྔ་ཅིག་ཡོད་རེད་བ། དེ་ནས་འགོ་བཙུགས་བྱས་ཨ་ནི་སྦུག་དྲ་མུག་དྲ་སོགས་པ་ཐད་རྡུང་དང་ཐད་རྡུང་སོགས་པ་དེ་འདྲ་རྡུང་ཡོད་རེད། དཔེར་ན་ང་ཚོ་ཀོང་ཏ་རྡུང་བའི་སྒང་ལ་དང་པོ་འགོ་བཙུགས་དུས་ད་ནི་ཁ་ཁྲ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 ། ད་ང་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 རྡུང་རོགས་ད། རྡུང་དུས་ཙམ་ལ་ཁ་སང་རྔ་དེ་རྡུང་དུས་ཙམ་ལ་ད་ཀོང་ཏ་དེ་རྡུང་བའི་སྐབས་དང་ལ་ག་འདྲས་ཡོད་རེད་ཟེར་སོང་ན། ད་དེ་ཁོ་རྔ་དེ་ནང་ལ་འདྲ་མི་འདྲ་རྡུང་བ་རེད། ད་དེ་རིང་གི་ལྷ་མོའི་ནང་ལོགས་རྔ་རྡུང་ཡས་ཀྱི་རིགས་མཐའ་དག་དེ་ནང་ལ་སྤྱིར་བཏང་བྱས་ན་ཁོ་རྡུང་དགོས་རེད། རྡུང་ཁོ་རྡུང་བ་མ་ཟད་ཁོ་ཡང་སེ་ཡང་སེ་རྡུང་བྱས་བྱས་ཁོ་ཨ་ལ་ང་དུས་ཚོད་ཏིས་འགོར་བ་མི་བེ་ག་འཛོམས་དགོས་རེད། གཉིས་ནས་འདི་ནང་ལོགས་ཅིག་ང་ཚོ་རྟེན་འབྲེལ་ཁྱད་པར་ཅིག་ཨ་ལ་སྔོན་ལ་ཅིག་ལྷ་མོའི་རྔ་དེ་སྒང་ནས་ལྷ་མོའི་དེ་རིང་འཁྲབ་ཡག་ནང་དོན་དེ་བསྡུས་པ་རེད་ཅིག་ཨ་ནི་ངོ་སྤྲོད་བྱེད་ཐུབ་པའི་རྣམ་པ་ཅིག་རེད། དེ་འདྲ་བ་རེད། ད་ཀོང་ཏ་འདི་རྔ་ནང་ལ་ཅང་ཙང་རྡུང་ཡས་དེ་ཏིག་ཙམ་རྒྱས་པ་ཡོད་རེད། དུས་ཚོད་དེ་ཏིག་ཙམ་རིང་བ་ཡོད་རེད། ད་དེ་ནས་ཀོང་ཏ་དེ་རྡུང་ཚར་ཞོག་ད་གང་གས་ཟེར་རོ། ད་ལྷ་མོའི་རྔ་རྡུང་སོང་། ཀོང་ཏ་རྡུང་སོང་། ད་ང་རང་ཚོ་ཕར་འགྲོ་དགོས་རེད། ལྟད་མོ་ལྟ་ག་ཡིན་པ་ཡིན་ན་ད་ལྟད་མོ་ལྟ་ག་ཕྱིན། ད་ཕ་གིའི་ཟློས་གར་དེ་ནས་ལྷ་མོའི་དོན་དག་འཁྲབ་མཁན་ཡིན་པ་ཡིན་ནའི་ག་རེ་སོང་དོན་ཚོ་གྲ་སྒྲིག་དོན་ཚོ་བྱས་བྱས་ཨ་ནི་འཁྲབ་ཡག་དེ་བྱེད་དགོས་པ་རེད། ད་མང་ཚོགས་ཕ་གིར་འཛོམས་དེ་བྱས་ག་ལ་གང་ཚང་ཚར་དུས་དེ་ནས་གཞི་ནས་ཡང་རྔ་ཞིག་རྡུང་དགོས་རེད། རྔ་དེ་གྲ་སྒྲིག་རྔ་རེད། གྲ་སྒྲིག་རྔ་དེ་ག་རེ་རྡུང་དགོས་རེད་ཟེར་སོང་ན། ད་ཅིག་ནམ་རྒྱུན་གྱི་ད་ལྟ་ཀོང་ཏ་དེ་ལས་ཏིག་ཙམ་བསྡུས་པར་བྱེད། ཀོང་ཏ་རིང་པོ་ཡོད་རེད་བ། དེ་ལས་ཅུང་ཟད་བསྡུས་པར་བྱེད། ད་རྡུང་བྱས་བྱས། ད་དེ་ག་གེ་གཙོ་བོ་ག་གེ་རྡུང་དགོས་རེད་ཟེར་ན་ཡུལ་དེ་དེ་ད་གཏང་དགོས་རེད། ད་ལྟ་དེ་ལྷ་མོ་འཁྲབ་མཁན་ཡོད་རེད་བ། ད་ཁྱེད་རང་ཚོ་གྲ་སྒྲིག་བྱེད་ཨ། ད་ལྷ་མོ་འཁྲབ་དགོས་རེད་ད། ད་གང་ག་འཛོམས་ཚར་བ། དེ་རྡུང་དུས་ད་ལྷ་མོ་འཁྲབ་མཁན་དེ་ཚོ་གྲ་སྒྲིག་དེ་ཚོ་བྱས་ཆས་སྤྲད་མཁན་ཡིན་ཆས་དེ་ཚོ་སྤྲད། ཨ་ནི་ག་རེ་ཟེར་ན་གྲ་སྒྲིག་བྱས་དོན་ལོག་ཆོག་བྱེད་དགོས་རེད། ད་དེ་གས་དེ་ཚར་དུས་ཙམ་ནས་ཨ་ནི་གཞི་ནས་བྱས་བྱས་འགོ་ཚུགས་རྔ་ཅིག་ད་འགོ་ཚུགས་རྔ་དེ་བིག་ཙི་ཞིག་རེད། རིང་པོ་ཡོད་མ་རེད། བིག་ཙི་བཏང་བྱས་ད་ཅིག་བཏང་སྟེ་བིག་ཙི་བཏང་གཞི་ནས་བྱས་བྱས་ཨ་ནི་ལྷ་མོ་དེ་ནས་མར་དོན་མངོན་པར་སོགས་པ་ཐོན་དགོས་རེད་བ། ད་དེ་མངོན་པར་སོགས་པ་དང་པོ་ནས་མངོན་པ་ནས་སོགས་ཐོན་ཡོང་དུས་ཙམ་ནས་གཞི་ནས། ཁ་སང་དེ་ལྷ་མོ་དེ་འདྲ་དེ་རྔོན་པའི་དང་པོ་དེ་རྔོན་པའི་ཨ་ནི་ས་སྦྱང་ས་འདུལ་རྒྱ་ལུའི་བྱིན་འབེབས་ལྷ་མོའི་གླུ་གར་བྱས་བྱས་དེ་གས་འཁྲབ་དགོས་རེད། དེ་གས་འཁྲབ་དེ་གས་ད་ལེའུ་དེ་གས་ཚར་བའི་གཞུག་ལ་གཞི་ནས་དེ་ནས་ལྷ་མོའི་གཞུང་འཁྲབ་དགོས་རེད་བ། ད་གཞུང་དེ་རྣམས་ལ་ཨ་ནི་ལྷ་མོའི་མི་སྣ་དེ་གས་ཐོན་ཡོང་དུས་ཙམ་ནས་ཨ་ནི་མི་སྣ་ཕོ་མོ་གང་ཐོན་པ་ན་ཨ་ནི་ཕོ་འཁྲབ་བཏང་དགོས་ས་ལ་ཕོ་འཁྲབ། མོ་འཁྲབ་བཏང་དགོས་ས་ལ་མོ་འཁྲབ། འོ་དེ་བྱས་བྱས་ཨ་ནི་རྔ་ལ་བལྟས་བྱས་ཨ་ནི་འཁྲབ་དགོས་པ་རེད། དེ་འདྲས་རེད། ཨ་ནི་ད་གཞུག་ཞུ་ཡ་ཁ་ལྷ་མོ་དེ་འཁྲབ་ཚར་བའི་ད་མཇུག་བསྡུ་བའི་སྐབས་ལ་མཇུག་བཀྲ་ཤིས་བྱ་བ་རེད་བ། མཇུག་བཀྲ་ཤིས་དེའི་སྐབས་ལ་དེ་ཡང་རྔ་རྡུང་དགོས་པ་རེད། དེ་གཙོ་བོར་དུ་ཕོ་འཁྲབ་གཞི་བཞག་བྱས་ནས་རྡུང་བྱས་འགྲོ་བ་རེད། དེ་རེད། སོང་དང་ལྷ་མོའི་རྔ་དེ་འདུག་བལྟས་ན་ང་རང་ཚོ་བལྟས་ན་རྔ་རུ་ཅིག་རྡུང་བའི་སོར་མ་གཏོགས་ག་ཡེ་གོ་ཡ་མེད་པ་བཟོ་འདུག་དོན་དག་ལ་འདི་རིག་པའི་གཞུང་ལུགས་དང་ཁོ་རང་གི་སྲོལ་རྒྱུན་གྱི་ཁུངས་ཆ་ཚང་ཡོད་རེད། དེ་ལྷ་མོའི་རྔ་དེ་མི་གང་གས་རྡུང་ནས་ཡོང་ཡ་ཡོད་མ་རེད། དེ་རྔ་རྡུང་མཁན་དཔེ་རང་ཁོ་རང་ཆེད་ལས་སོ་རེད། ཁ་ཚང་ཡོད་རེད། རེད་བ། དེ་ཡིན་ལ་བོད་ལྗོངས་ལྷ་མོ་ཚོགས་པ་ལ་ཐོག་སོང་ཚོགས་པ་ཟེར་ན་ཨ་ནི་རྒན་རབས་སྐྱོར་མོ་ལུང་གི་ཨ་ནི་ཅིག་ལྷ་མོ་ཚོགས་པ་ནས་བརྒྱུད་ཡོང་པའི་རྔ་རྡུང་སྟངས་དེ་ཚོ་ཨ་ནི་ཕྱག་ལེན་དེ་ཚོ་ཡག་པོ་ཡོད་རེད། དེ་འདྲ་རེད། ད་དེ་ཨ་ཅེ་ལྷ་མོ་ཆ་བཞག་སོང་ང་ཚོ་རྔ་དེ་ཁག་ཆེན་པོ་ཞེ་དྲག་རེད། ད་རྔ་སྦུག་གཉིས། ད་རྔ་དང་སྦུག་གཉིས་ཆ་བཞག་སོང་ན་དཀྲོལ་དགོས་རེད། མི་གཅིག་དཀྲོལ་དགོས་རེད། ད་རྔ་དེ་གཙོ་བོར་བྱེད་དགོས་རེད། སྦུག་དེ་རྔའི་རྗེས་སུ་འགྲོ་དགོས་རེད། ནམ་རྒྱུན་ང་ཚོ་ཆོས་ལུགས་ཀྱི་ད་ལྟ་དེ་ཚོ་ཆོ་ག་དེ་ཚོ་སྤེལ་བའི་སྐབས་མཚམས་ལ་སྦུག་ལ་བལྟས་བྱས་ཨ་ནི་ག་རེ་ཟེར་ན་རྔ་དེ་རྡུང་དགོས་རེད། སྦུག་དེ་དབུ་མཛད་ལག་པར་འཁྱེར་གྱི་རེད་བ། དབུ་མཛད་ལག་པར་འཁྱེར། དབུ་མཛད་ཀྱིས་སྦུག་གི་དཀྲོལ་སྟངས་བལྟས་བྱས་སྦུག་ཚིག་དེ་ལ་བལྟས་བྱས་རྔ་རྡུང་དགོས་རེད། རེད་མ་གཏོགས་རྔ་ལ་བལྟས་ནས་སྦུག་དཀྲོལ་མ་རེད། ཨ་ཅེ་ལྷ་མོའི་དེ་ག་རེ་ཟེར་ན་རྔ་དེ་གཙོ་བོར་བྱས། རྔ་དེ་རྡུང་སྟངས་བལྟས་བྱས་སྦུག་དེ་དེའི་རྔའི་རྗེས་སུ་འགྲོ་དགོས་རེད། དེའི་སྐོར་ཁྱད་ཆོས་དེ་འདྲ་ཡོད་རེད། ཆོས་བྱེད་ཐེངས་ཐོག་ནས་བྱས་ན་ཁྱད་པར་དེ་འདྲ་འདུག་ག་དེ་ཚོ་ཤེས་པ་བྱས་ན་ཡག་པོ་རེད། རྔ་དང་སྦུག་གཉིས་དེ་ཐ་ཤི་ཡ་མ་བྲལ་བ་བཟའ་ཚོ་ལྟར་ལྷན་དུ་བེད་སྤྱད་བྱས་པ་ནི་དུས་རབས་15པའི་ལྷ་མོའི་སྒྱུ་རྩལ་ལས་བྱུང་ཞིང་། དེ་ཡང་ཕལ་ཆེར་མི་གཅིག་གིས་མཉམ་དཀྲོལ་བྱས་ཀྱང་རྔ་གཙོ་བོ་ཡིན་པས་རྔ་ལ་བརྟེན་ནས་འཁྲབ་ལུས་ཀྱིས་ཞེས་པའི་གཏམ་དཔེ་ཡང་བྱུང་ཡོད། འོ་ན་རྔ་དང་སྦུག་གཉིས་ཀྱི་བེད་སྤྱོད་ལ་ཡིད་འཇོག་བྱ་རྒྱུ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། རྒན་ལགས་ཁམས་བཟང་། ད་ལྟ་ཡ་འདི་ལྷ་མོའི་རྔ་དང་ནི་རོལ་པའི་དབྱངས་ཟེར་ཡ་དེ་ཁྱད་པར་ག་འདྲས་ཡོད་རེད། ཁྱེད་རང་གིས་ཅིག་གསུང་བྲིས་འདུག་གས། ད་ད་ལྟ་ལྷ་མོའི་རྔ་དང་རོལ་པའི་རྔ་ལ་ཁྱད་པར་ཡོད་རེད་ཟེར་གྱི་ཡོད་རེད་བ། འདི་ག་འདྲས་ཟེར་རེད་ཟེར་སོང་ན། ལྷ་མོའི་རྔ་དེ་སྤྱིར་བཏང་གི་བྱས་སོང་ན་གཅིག་གིས་ལྷ་མོ་འཁྲབ་མཁན་ཡིན་ན་ལྷ་མོ་འཁྲབ་ཀྱི་རེད་བ། རྔ་རྡུང་མཁན་ན་རྔ་རྡུང་མཁན་སྐོར། ང་ཚོ་དེ་ཟློས་གར་ཡན་ལག་བརྒྱད་ནང་ལོགས་ནས་ལྷ་མོའི་རྔ་དེ་ཁ་ཚང་གཅིག་རེད། རྔ་རྡུང་མཁན་ནི་རྔ་སྦུག་གཉིས་རྡུང་མཁན་དེ་ཁ་ཚང་གཅིག་ལ་བཞག་དགོས་རེད། དེ་རེད། རྔ་སྦུག་གཉིས་རྡུང་མཁན་དེ་རྔ་དེ་རྡུང་། ཨ་ནི་ཟློས་གར་འཁྲབ་མཁན་ཡིན་ན་ཟློས་གར་དེ་འཁྲབ་དགོས་རེད་བ། དེ་རེད། ད་རལ་པའི་དེ་ག་རེ་ཟེར་ན་རྔ་དེ་རལ་པའི་ད་ལྟ་དེ་གི་རལ་པ་འཁྲབ་མཁན་གྱི་བུ་མོ་དེ་ཚོའི་ལག་པ་ལ་འཁྱེར་གྱི་ཡོད་རེད་བ། དེ་ལག་པ་ལ་འཁྱེར་བྱས་འཁྲབ་དགོས་རེད། དེ་འཁྲབ་མཁན་ལག་པ་ལ་འཁྱེར་ནས་འཁྲབ་དགོས་རེད། དེ་ལྷ་མོའི་རྔ་དེ་འདྲ་གི་མ་རེད། རྡུང་དུས་ཙམ་ནས་ལག་པ་ལ་འཁྱེར་བྱས་རྡུང་དགོས་རེད། དེ་ཁྱད་པར་ཡོད་རེད། ད་དཔེར་ན་ཆ་བཞག་ན་རལ་པ་ཅིག་འཁྲབ་པ་ལ་ཆ་བཞག་སོང་ན་རལ་པ་དེ། དཔེར་ན་བུ་དང་བུ་མོ་གཉིས་ཡོད་རེད་བ། བུ་དང་བུ་མོ་གཉིས་ཡོད་རེད། བུ་མོའི་ལག་པ་ལ་རྔ་འཁྱེར་ཡོད་རེད། བུའི་ལག་པ་ལ་གཤང་འཁྱེར་ཡོད་རེད། དེ་རེད། ད་ཡིན་ནའི་ག་རེ་ཟེར་ན་ཅིག་རལ་པའི་འཁྲབ་པའི་འཁྲབ་ཆས་ཀྱི་དེ་ཚོའི་ནང་ལོགས་ལ་ག་རེ་ཟེར་ན་རྔ་དེ་གལ་ཆེན་པོ་ཞེ་དྲག་ཡོད་རེད། རྔའི་ཨ་ནི་རྔ་ཆིངས་ལ་བལྟས་བྱས་ཨ་ནི་རལ་པ་དེ་འཁྲབ་དགོས་རེད། དེ་རེད། ད་འདི་འདྲ་རེད། དཔེར་ན་རལ་པ་ལ་ཆ་བཞག་སོང་ན་བོད་ལ་རལ་པ་དེ་མང་ཆེ་དེ་ཁམས་ཁུལ་རྒྱག་རྒྱུ་རེད། ཁམས་ཁུལ་རྒྱག་རྒྱུ། ཁམས་རྫོང་མང་ཆེ་ལ་ད་རལ་པ་འཁྲབ་ཡས་ཡོད་རེད། དཔེར་ན་ཆ་བཞག་སོང་ན་སྟོན་རྒྱུ་རེད། དཔེར་ན་ལོ་རྒྱུས་གཏིང་རིང་ལ་ཆ་བཞག་སོང་ན་ད་ལྟ་དེ་སྟེང་ཆེན་རྫོང་གི་ཨོ་རྡོ་རལ་པ་ཟེར་ཚོ་ད་རལ་པའི་ནང་ལོགས་ནས་ལོ་རྒྱུས་གཏིང་རིང་པོ་རེད། ལོ་རྒྱུས་ཅིག་གི་ཡ་སྔ་པོ་ཡིན་པ། འོ་དེ་འདྲའི་གི་རྣམ་པ་བསྟན་དགོས་རེད། དེ་ནས་ག་རེ་ཟེར་ན་འཁྲབ་བྱ་འཁྲུག་ཆ་དོད་པའི་ལྷོ་རོང་གི་རྩེ་ཏོག་ཁང་གསར་རལ་པ་ཟེར་ཏེ། ལྷོ་རོང་རྫོང་གི་རེད་བ། ཁང་གསར་རལ་པ། འོ་དེ་འདྲ་ཡོད་རེད། ད་དེ་ནས་ག་རེ་ཟེར་སོང་ན་དེ་འདྲའི་འདུག་ག་བྲག་གཡབ་རྫོང་གི་གཡེར་རྡོ་རལ་པ་ཟེར་དེ་འདྲ། རྫོང་སོ་སོར་སོ་སོར་རལ་པ་དེ་འདྲ་བྱས་བྱས་ཁོ་རང་ཁོ་རང་ཡང་སོ་སོར་ཁྱད་ཆོས་ཡོད་རེད་ད། དམིགས་བསལ་གྱི་གསར་གཏོད་རང་བཞིན་ལྡན་པའི་སྤོ་མེས། ད་དེ་ཚོ་གཞུག་ལ་སྤོ་མེས་རལ་པ་དེ་ཡང་རལ་པའི་ནང་ལ་གསར་གཏོད་དེ་ཤུགས་ཆེན་པོ་འདུག་ག་དེ་འདྲ་རེད། ཨ་ནི། ད་གཅིག་གི་སྟངས་སྟབས་རྣམས་ལ་གྲིབ་རྩལ་གྱི་རྣམ་པ་དེ་འདྲ་ཡོད་པའི་ག་རེ་ཟེར་སོང་ན་ད་ཡང་ཀ་ཐོག་རལ་པ་ཟེར་ཚོ་རེད་བ། ཁམས་ཀ་ཐོག་རལ་པ། ད་ཚོང་ལས་བརྡ་སྦྱོར་གྱི་ད་འདི་འདྲ་ཡོད་རེད། དཔེར་ན་གཅིག་གི་འདི་ནང་ལོགས་ལ་གཅིག་གི་ཚོང་ལས་ཀྱི་བརྡ་སྦྱོར་ང་ཚོ་བང་ཁ་ཟེར་འདུག་ག་དེ་འདྲའི་གི་རྣམ་པ་ཡོད་པའི་ཨ་ནི་དཔལ་འབར་རྫོང་གི་གོས་ཆེན་རལ་པ་ཟེར་ཚོ། དུག་ལོག་དེ་ཚོ་གོན་བྱས་འདུག་བ། དེ་ནང་ལ་ག་རེ་ཟེར་ན་ཚོང་ལས་ཀྱི་ཚོང་གི་དེ་འདྲའི་གི་བརྡ་སྦྱོར་གྱི་ནུས་པ་ཐོན་ཡས་ཀྱི་དེ་ཡང་རལ་པའི་སྒྱུ་རྩལ་དེ་འདྲ་ཡོད་རེད། ད་དེ་ནས་གེ་སར་རྒྱལ་པོས་ཨ་ནི་སྒྲིག་འཛུགས་གནང་བར་གྲགས་པའི་ག་འདྲ་ཟེར་ན། འབའ་ཐང་རལ་པ། འབའ་ཐང་རལ་པ་དེ་ཁོ་རང་ཚོས་བཤད་ཚུལ་ན་གླིང་གེ་སར་གྱིས་འདི་གནང་བ་རེད། ཨ་ནི་གཅིག་གི་སྒྲིག་འཛུགས་གནང་བྱས་བཟོས་པ་རེད་ཟེར་འདི་འདྲ་བཤད་སྲོལ་ཡོད་རེད། ད་དེ་འདྲ་རེད། ད་དེ་ནས་ག་རེ་ཟེར་ན། གྲྭ་པ་ཁེར་ཚང་གི་མང་ཆེ་རལ་པ་འཁྲབ་མཁན་དེ་ང་ཚོ་མི་སྒེར་བ། ད་གྲྭ་པ་ཁེར་ཚང་གིས་ཨ་ནི་གཉེར་བའི་ག་རེ་བ་ཟེར་སོང་ད་འདི། འབྲི་རུའི་སྟེང་ཁ་རལ་པ་ཟེར་ཏེ། དེ་ཚང་དེ་འབྲི་རུ་ཟེར་གི་འདུག་ཡི་གེ་ལ་འབྲི་རུ་རེད་བ། སྟེང་ཁ་རལ་པ་ཟེར་ཏེ། འོ། ད་རལ་པའི་ད་ལྟ་རྔ་རྡུང་སྟངས་ཅིག་ཡོད་རེད་བ། རྔ་རྡུང་སྟངས་དེ་ལ་ཆ་བཞག་པ་ཡིན་ན་དེ་འདྲ་ཡོད་རེད། དཔེར་ན་རྔ་གཅིག་རྡུང་ཟེར། གསུམ་རྡུང་ཟེར། དྲུག་རྡུང་ཟེར། དགུ་རྡུང་ཟེར། དེ་འདྲ་ཡོང་གི་འདུག་ག་དེ་ཡོད་རེད། ད་དེ་དཔེ་ད་བྲག་གཡབ་ཀྱི་རལ་པ་ལ་ཆ་བཞག་ན་དེ་འདྲ་འདུག་ག་གཅིག་རྡུང་། གསུམ་རྡུང་། དྲུག་རྡུང་། དགུ་རྡུང་ཟེར། དེ་བྲག་གཡབ་རལ་པ་དེ་རྔ་རྡུང་སྟངས་རྔ་ཆིངས་ཅིག་ཡོད་རེད་བ། རྔ་རྡུང་སྟངས་རྔ་ཆིངས་ཅིག་འོ་དེ་ཚོ་དེ་ཁོ་རང་ག་རེ་ཟེར་ན་གཞི་བཞག་རེད། དེ་གཞི་བཞག་བྱས་བྱས་འཁྲབ་དགོས་ཀྱི་རེད། རྔ་ཡིན་ན་གཅིག་རྡུང་། ཨ་ནི་གསུམ་རྡུང་། དྲུག་རྡུང་། དགུ་རྡུང་། དེ་འདྲ་ཡོད་རེད། ད་སྤྱན་སྔ་རལ་པ་ལ་ཆ་བཞག་ན་རྔ་དེ་ག་འདྲ་ཞིག་དགོས་རེད་ཟེར་ན་རྔ་དེ་ཨ་ནི་གཅིག་རྡུང་དང་། གསུམ་རྡུང་། དགུ་རྡུང་། ཨ་ནི་དྲུག་རྡུང་། དྲུག་རྡུང་ཡིན་ན་རྡུང་གསུམ་མེད་པའི་སྒང་ལ་ཨ་ནི་ལྔ་རྡུང་གི་ཚབ་བྱས་པ། དེ་འདྲ་ཡོང་གི་འདུག་ག་ད་སྤོ་མེས་ཀྱི་རལ་པ་ལ་ཆ་བཞག་པ་ན་ག་འདྲ་ཡོད་ཟེར་ན་རྔ་ཆིངས་འདི་སྲོལ་རྒྱུན་གྱི་གཅིག་རྡུང་དང་གསུམ་རྡུང་ཕུད་པའི་ཨ་ནི་གང་ཟེར་ན་དྲུག་རྡུང་མེད་པའི་ཉིས་རྡུང་ཁ་སྣོན་གྱི་ཁ་ལ་ཨ་ནི་དགུ་རྡུང་ཡང་བསྐྱར་ལན་གཅིག་རྡུང་དགོས་པ་རེད་བ། དེ་ག་རེ་ཟེར་ན་སྤྱིར་བཏང་རྡུང་སྟངས་འདི་ཡང་རྔ་རྡུང་སྟངས་ནམ་རྒྱུན་གྱི་སྲོལ་རྒྱུན་རལ་པ་དེ་ཅུང་ཟད་མི་འདྲ་བའི་ཁོ་གསར་གཏོད་རང་བཞིན་ལྡན་པ་ཞིག་རེད། དེ་འདྲ་རེད། ད་དེ་ཚོ་ག་རེ་ཟེར་ན་རྔ་རྡུང་སྟངས་འདི་ཁོ་རང་གི་མི་རལ་པའི་སྒྱུ་རྩལ་ནང་ལོགས་ལ། ཅིག་ཁུངས་དང་ལྡན་པ། ཁོ་སྒྲིག་གཞི་དེ་མ་བཟོ་ནས་ཆ་ཚང་ཅིག་ཡོད་རེད། དེ་མ་གཏོགས་གང་བྱུང་མ་བྱུང་རྔ་ཅིག་ཏང་ཏང་ཏང་རྡུང་བྱས་འཁྲབ་ཡ་ཡོད་མ་རེད། རྔ་གཅིག་རྡུང་རྡུང་དགོས་ཀྱི་ན་ཉིས་རྡུང་རྡུང་། གསུམ་རྡུང་རྡུང་། རྡུང་བའི་སྐབས་ལ་གཅིག་རྡུང་གི་སྐབས་ལ་ག་འདྲ་འཁྲབ་དགོས་ག་ཉིས་རྡུང་སྐབས་ལ་ག་འདྲ་འཁྲབ། གསུམ་རྡུང་སྐབས་ལ་ག་འདྲ་འཁྲབ། ཁོ་འཁྲབ་མཁན་དེ་ཞེ་དྲག་དེ་ཅིག་ཡོད་རེད། ད་དེ་གས་ག་གང་ཟེར་ན་རྔ་རྡུང་མཁན་དེ་སུ་རེད་ཟེར་ན་ཨ་ནི་རལ་པ་འཁྲབ་མཁན་བུད་མེད་ཀྱིས་རྡུང་དགོས་ཀྱི་རེད། འཁྲབ་མཁན་འཁྲབ་མཁན་དེ་མང་ཆེ་བུད་མེད་དེ་རེད། ད་བུ་དེ་ཚོས་དཔེར་ན་འཁྲབ་པའི་སྐབས་ལ་ཤང་ལང་དེ་ཚོ་བྱས་བུ་མོས་རྔ་རྡུང་བྱས། རྔ་རྡུང་ཨ་ནི་བུ་དེ་ཚོས་ཤང་ལང་འཁྱེར་བྱས་ཨ་ནི་ཕག་མཆོང་རྒྱབ་ཡ་ཡིན་ནའི་འདྲ། རྩལ་ག་རེ་རྩེ་གི་ཡིན་ན་རང་འོ་དེ་རྩེ་གི་ཡོད་རེད། དེ་སོང་ད་དེ་རེད། ད་དེ་ཨ་ནི་རལ་པའི་དེ་ནང་ལོགས་ལ་ཆ་བཞག་སོང་ན་རྔ་དང་ཤང་གཉིས་དེ་གཙོ་རེད། དེ་ནང་ལོགས་ནས་ནི་རྔ་དེ་ག་རེ་ཟེར་གལ་ཆེན་པོ་ཞེ་དྲག་རེད་འདུག་ཨ། དེ་རེད། དེ་དབྱེ་བ་དེ་གསལ་པོ་ཤེས་པ་བྱེད་དགོས་རེད། སྤྱིར་རྔ་ལ་དབྱིབས་དང་ཁ་དོག་གཉིས་ཀྱི་ཐད་ནས་ཞི་རྒྱས་དབང་དྲག་གི་རིགས་མི་འདྲ་བ་ཡོད་པས་བོད་གཞས་ཀྱང་དེ་དང་བསྟུན་དགོས་ཤིང་། རྔ་རྡུང་སྐབས་སུམ་ཆ་གཉིས་ཡར་ཕུད་པའི་སར་རྡུང་སྲོལ་ཡོད། འོ་ན་ཡུལ་དངོས་ཀྱི་གཟིགས་མོ་བ་ལ་དྲི་བ་ཅི་འདྲ་ཡོད་ཀྱི་རེད་ཟེར་ན། རྒན་ལགས་སྐུ་ཁམས་བཟང་། ང་དྲི་བ་ནི། ང་ཚོ་བོད་ཀྱི་རྔ་དེ་ནི་ མི་གི་པགས་པ་གི་བཟོས་ལེ་རེད་ཟེར་སོ་བཤད་ཚུལ་འདྲ་འདུག་དེ་དེ་ངོ་མ་ཡིན་ན་རེད་ད་ཆི་རེད། ཨོ། ཞུ་ཨ། ད་དེ་དེ་འདྲས་རེད། དཔེར་ན་ཆ་བཞག་སོང་ང་ཚོ་བོད་ཀྱི་ད་ལྟ་དེ་འདྲས་འདུག་ག་སྲོལ་རྒྱུན་གྱི་ད་རོལ་མོའི་བསྟན་བཅོས་དེ་ཚོའི་ནང་ལོགས་ལ་ཞི་བའི་རྔ་ཡིན་པ་ཡིན་ན་པགས་པ་དེ་ག་རེ་དགོས་རེད་ཟེར་སོང་ན། ད་འདི་དང་དོད་ཆེ་བ་རེད། ད་བ་ལང་དཀར་པོ། བ་ལང་དཀར་པོའི་པགས་པ་དགོས་རེད། ཞི་བའི་རྔ་སྦྱོར་བ། ཞི་རྒྱས་དབང་དྲག་དེ་འདྲ་བཤད་ཀྱི་འདུག་ཨ། ད་ལྟ་ཞི་བའི་རྔ་དེ་དགོས་དགོས་རེད་ཟེར་བཤད་སོང་ཨ། དེ་ནང་བཞིན་ཞི་རྒྱས་དབང་དྲག་གི་ནང་ལོགས་ཀྱི་ད་རྔའི་དབྱེ་བ་ལ་ཆ་བཞག་སོང་ན། ཞི་བའི་རྔ་དེ་ལ་དཔེར་ན་པགས་པ་ག་འདྲ་ཞིག་དགོས་རེད་ཟེར་ན། བ་ལང་དཀར་པོའི་པགས་པ་དགོས་རེད། བ་ལང་དཀར་པོ། ཨོ། རྒྱས་པ་ལ་ཨ་ནི་གྱི་ལིང་སེར་པོ། གྱི་ལིང་ཟེར་དུས་ཙམ་ད་རྟ་མཆོག་བཟོ་འདྲ་རེད་བ། ཨོ། དེ་འདྲས་ཀྱི་གྱི་ལིང་སེར་པོ་དེ་འདྲས་ཀྱི་ཨ་ནི་པགས་པ་དགོས་རེད། ད་དེ་ག་རེ་ཟེར་ན་དེའི་ཐད་ཀར་དེ་དཀར་པོ་དང་སེར་པོ་དེ་ཚོ་འབྲེལ་བ་ཡོད་པ་གང་ཞིག་ཡང་ཁོ་ཁོ་རང་སེམས་ཅན་གྱི་པགས་པའི་དབྱེ་བ་འདུག་ཨ། ཨོ། ཞི་བ་ལ་ཨ་ནི་བ་ལང་དཀར་པོ། རྒྱས་པ་ལ་ཨ་ནི་གྱི་ལིང་སེར་པོ། ཨ་ནི་དབང་ལ་ག་རེ་ཟེར་ན་གཡུ་འབྲུག་སྔོན་པོ། གཡུ་འབྲུག་སྔོན་པོ། ཨ་ནི་པགས་པ་དགོས་རེད། ད་གཡུ་འབྲུག་སྔོན་པོ་རང་དེ་ཡོད་འགྲོ་མེད་འགྲོ་དེ་གང་ལྟར་ཁྱོད་དེ་འདྲས་ཀྱི་ཅིག་གི་ད་རྫས་སྦྱོར་དེ་འདྲས་ཀྱི་རྣམ་གྲངས་དེ་ཤེས་ཡོད་འགྱུར་བ། ཨ་ནི་དྲག་པོ་ལ་ག་འདྲས་དགོས་ཟེར་ན་ཆུ་གླང་སྔོན་པོ། ཆུ་གླང་སྔོན་པོ། ཆུ་གླང་ཡོད་པ། ཨོ་དེ་གི་དེ་འདྲ་སྔོན་པོ་དེ་འདྲ་དགོས་རེད། ད་རྒྱུན་དུ་ང་ཚོ་བེད་སྤྱོད་བྱེད་ཡ་དེ་ག་འདྲས་དགོས་ཟེར་ན་དབའ་ར་ཁམ་པ། དབའ་ར་ཟེར་དུས་དེ་ནི་ར་དེ་འདྲས་ཤ་ཉམས་རྒྱས་པ་དེ་འདྲས་ཀྱི་ད་མདོག་ཁམ་པ་ཡིན་པ་དེ་འདྲས་ཀྱི་པགས་པ་ཡོད་དགོས་རེད། དེ་ཤེས་དགོས་རེད། དེ་རེད་མ་གཏོགས་དེ་ནང་ལ་མིའི་པགས་པ་དགོས་པ་བཤད་མི་འདུག་ཨ། ཨོ། མིའི་པགས་པ་ཡོད་པ་དེ་འདྲ་བཤད་མི་འདུག་ད་དེ་མིའི་པགས་པ་ཡོད་དང་མེད་ཟེར་དེ་ང་ནི་ད་ལྟ་མཐོང་མ་སོང་། ཨོ། ད་དེ་དམིགས་བསལ་གྱི་དེ་འདྲ་མི་པགས་གཡང་གཞི་ཟེར་དེ་འདྲ་ཡོད་རེད། མི་པགས་གཡང་གཞི་ཟེར་དེ་ག་རེ་ཟེར་ན་ད་ང་ཚོ་རྫས་སྦྱོར་གསང་སྔགས་ཀྱི་རྫས་སྦྱོར་དེ་ཚོ་མི་པགས་གཡང་གཞི་དགོས་རེད་བ། ད་དེ་མིའི་པགས་པ་སྤྱིར་བཏང་གི་མིའི་པགས་པ་ཕན་ཐོགས་ཡོད་ཡོད་མ་རེད། མི་དབང་དང་བསོད་ནམས་ལྡན་པ། ཨོ་དེ་འདྲའི་གི་དཔེར་ན། འདི་འདྲའི་གི་པགས་པ་དགོས་རེད་མ་གཏོགས་པ་སྤྱིར་བཏང་མིའི་པགས་པ་ཡོང་ཡ་ཡོད་མ་རེད་བ། གཡང་གཞི་ཟེར་དེ་ཚོ། ཨོ་དེ་ཚོ་དཔེ་དེ་གཅིག་གི་གཡང་རྟེན་དེ་འདྲ་རེད་བ། ལྷག་པར་དུ་གསང་སྔགས་ཀྱི་རྫས་སྦྱོར་གྱི་དེ་འདྲའི་དགོས་དུས་དང་དེ་འདྲའི་དགོས་རེད། སོ་མ་གཏོགས་པའི་རྔ་ལ་ཡང་མིའི་པགས་པ་ཡོད་པ་ཟེར་འདི་འདྲ་ད་ལྟ་དེ་ངས་མཐོང་མ་སོང་ལ། ད་ལྟ་གཞུང་ལུགས་སྒང་ལ་བྱས་སོང་ན་དེ་འདྲ་ང་ལ་མི་འདུག་ཨ། ཟློས་གར་གྱི་རིགས་མི་འདྲ་བའི་དབང་གིས་ཟློས་གར་གང་དེར་བེད་སྤྱད་པའི་རྔ་ཡང་ཆེ་ཆུང་དང་བེད་སྤྱོད་གཏོང་མཁན་ཡང་མི་འདྲ་བ་སྐད་སྒྱུར་བྱེད་སྲོལ་ཡོད། འོ་ན་ཡུལ་དངོས་ཀྱི་གཟིགས་མོ་བ་ལ་དྲི་བ་ཅི་འདྲ་ཡོད་ཀྱི་རེད་ཟེར་ན། དགེ་རྒན་ལགས་སྐུ་ཁམས་བཟང་། དེ་གི་དེའི་སྦུབ་དང་སིལ་སྙན་གཉིས་ཀ་གཙོ་བོ་མི་འདྲ་ས་ཁྱད་པར་ཆེ་བ་འདི་རེད། ཨོ། ཞུ་ཨ། ད་དེ་དེ་འདྲས་རེད། སྦུག་དང་སིལ་སྙན་གཉིས་ཀྱི་ཁྱད་པར་དེ་ག་འདྲས་ཡོད་རེད་ཟེར་ན། དབྱིབས་ཀྱི་སྒང་ནས་ཁྱད་པར་ཅུང་ཟད་ཡོད་རེད། དང་པོ་དེ། སྦུག་དེ་ག་རེ་གོ་ཟེར་ན་དེ། ཐོད་པ་དེ་ཆེ་བྱས། ཁོག་པ་ཆེ་ཡོད་རེད་བ། ད་དེར་ག་ཟེར་ལོ་མ་དེ་ཅུང་ཟད་དེ་འཁོར་རྒྱ་ཆུང་བ་ཡོད་རེད། སིལ་སྙན་དེ་ཐོད་པ་དེ་ཆུང་བ་བྱས། ལོ་མ་འབྱོར་བ་དེ་འཁོར་རྒྱ་དེ་ཆེ་ཡོད་རེད། དཔེར་ན་དབྱིབས་སྒང་ལ་བྱས་ན་ཁྱད་པར་དེ་འདྲ་ཡོད་རེད། ད་འདི་ནས་ག་རེ་ཟེར་སོང་ན། ད་རྡུང་སྟངས་སྒང་ལ་བྱས་ན་ཁྱད་པར་ག་འདྲ་ཡོད་རེད་ཟེར་སོང་ན། སྦུག་ཅིག་ཡོད་རེད་བ། སྦུག་དེ་རྟིང་བ་བྱས་ནས་རྡུང་དགོས་རེད། སྦུག་རྟིང་བ་བྱས་ནས་རྡུང་དགོས་རེད། སྦུག་འདུག་སེ་རྡུང་གི་ཡོད་མ་རེད། དེང་སང་ཁ་ཅིག་འདུག་རྡུང་གི་འདུག་ག་ཨོ། རྟིང་བ་བྱས་ནས་རྡུང་དགོས་རེད་མ། སྦུག་འདུག་འདུག་འདུག་རྟིང་བ་བྱས་ནས་རྡུང་དགོས་རེད། ཨོ། དཔེར་ན་ཅིག་བྱས་ན་ཁོ་འདུག་རྟིང་བ་བྱས་ནས་རྡུང་དགོས་རེད་བ། ད་དེ་ག་རེ་ཟེར་སོང་ན། སིལ་སྙན་ཅིག་ཡོད་རེད་བ། སིལ་སྙན་དེ་རྟིང་བ་བྱས་ཡོད་མ་རེད། གཡས་གཡོན་ཐད་ཀར་འདུག་སེ་བླངས་བྱས་བྱས་དཀྲོལ་དགོས་རེད། ཨོ། དཀྲོལ་སྟངས་སྒང་ནས་ཁྱད་པར་ཡོད་རེད། ད་དེ་ནས་ག་རེ་ཟེར་སོང་ན། སྦུག་དེ་ནམ་རྒྱུན་བེད་སྤྱོད་བྱེད་དུས་ཙམ་ན་ཁོ་དྲག་རོལ་ཁོངས་འགྲོ་གི་རེད། སྤྱིར་བཏང་བྱས་ན། ཞི་རྒྱས་དབང་དྲག་ཅན་དྲག་རོལ་ལ་སྦུག་དེ་བེད་སྤྱོད་ཤུགས་ཆེ་བ་རེད། ད་དེ་སིལ་སྙན་དེ་ག་སྐབས་སུ་ཞི་བའི་མཆོད་པ་ཁོ་ན་མ་གཏོགས་མ་རེད། དྲག་པོའི་མཆོད་པ་དེ་ཚོ་སིལ་སྙན་བཏང་མ་རེད། ཨོ། དཔེར་ན་དེ་འདྲ་ཡོད་རེད་བ། རྒྱལ་བ་རྒྱ་མཚོའི་མཆོད་དབྱངས་དེ་ཚོའི་སྐབས་མཚམས་ལ་སིལ་སྙན་དེ་བེད་སྤྱོད་བྱེད་དགོས་རེད། དེ་རེད། ད་དེ་སིལ་སྙན་དེ་དཔེར་ན་བེད་སྤྱོད་བྱེད་སྟངས་དང་སྦུག་གི་བེད་སྤྱོད་བྱེད་སྟངས་སྒང་ལ་བྱས་ན་ཁོ་གཉིས་བར་ལ་ཁྱད་པར་ཡོད་རེད། སིལ་སྙན་དང་སྦུག་མཉམ་པོ་དེ་བརྡུང་བྱས་དེ་ཡོང་གི་ཡོད་མ་རེད། ཨོ། དེ་འདྲ་རེད། བོད་ཀྱི་ཆོས་ལུགས་ཆོ་ག་དང་སྒྱུ་རྩལ་བྱེད་སྒོ་ཁག་ལ་བེད་སྤྱད་པའི་རྔ་ཡི་ཕྱི་པགས་ནི་བ་ལང་དཀར་པོའི་པགས་པ་དང་བྱི་ལི་སེར་པོའི་པགས་པ། ཆུ་གླང་སྔོན་པོའི་པགས་པ་སོགས་བེད་སྤྱོད་བྱེད་སྲོལ་ཡོད། ད་རེས་ཀྱི་ད་འཆད་ཁྲིད་ལེ་ཚན་འདིའི་ནང་ལོགས་ལ་གཙོ་བོ་ག་རེ་ཟེར་སོང་ན་དེ་དུང་དང་རྒྱ་གླིང་གི་སྐོར་ལ་མུ་མཐུད་ནས་མར་ཅིག་ཞུ་གི་ཡིན། ཨོ། ད་དུང་མདུན་ལ་ཡང་ང་ཚོ་དུང་ལ་གཉིས་ཡོད་སོང་ཨ། དང་པོ་དེ་དུང་དཀར། དེ་ནས་ག་རེ་ཟེར་དུང་ཆེན།